སྒྲོན་གི་འདང་ཟིག་རྒྱབ་གི་རྒྱབ་གི་ད་སེམས་ཟིག་ཞིག་སྐྱོ་རྒྱུ་ཟིག་ཡོང་ཟིག་ད། ད་མོ་འདི་མོ་གི་ཅིག་ཚིག་ངན་པ་ཟེར་ནི་ཟིག་ཧི་གི་མྱི་ཚེ་གང་བོ་ཡོད་མ་མྱོང་། རང་གི་དྲིན་ཆེན་ཧ་མ་ཡིན་རུང་གི་ད་ཚེ་གང་བོ་མོ་ཧི་གི་ཞིག་མཛངས་ནི་ཟེར་རྒྱུ་ཟིག་ཧི་གི་ཡོད་མ་མྱོང་། ད་དེ་ཡིན་ན་ད་གི་མོ་ཞིག་གི་འདི་མོ་གི་ད་དམའ་འབེབས་པའི་འདི་མོ་གི་མཐོང་ཆུང་ཡིན་ནི་སྒོར་རྒྱུག་ཡིན་ནི་འདི་ཡིན་ནི་མཛངས་ན། ད་མོ་ཞིག་གི་མྱི་ཚེ་ཟིག་ཧི་གི་འཁྱོལ་རྒྱུ་དཀའ་རྒྱུ་རེད། དེ་ཡིན་ན་མོ་ད་ད་ལྟ་ཡིན་ཙི་གི་ད་ཧ་ར་ཁྱིམ་མ་བུད་རྒྱུ་དགོ་གི་དེ་བསམ་ཟིག་ད། དེ་ནས་ཡང་འདང་ཟིག་རྒྱབ་དུས་ན། ད་ཚེ་ལོ་ཞིག་གི་སྙིང་རྗེ་ད་ད་ནང་གཟར་ཟིག་གི་ནས་ལངས་ནི་ད། ད་ངུ་གཉིས་ཀའི་ལྟོ་རྒྱབ་ཟིག་གི་དོན་དག་གི་རི་དྭགས་མིན་ནས་བུད་སོང་ནི་ཡིན་ནི་རེད། དེ་ཡིན་ན་ད་ཚེ་ལོ་སྒུག་ནི་ད། ད་ད་གི་ཚེ་ལོ་རྒྱུ་མཚན་ཟིག་ཆ་ཚང་བོ་དེ་བཤད་དུ་ནི་ད། ད་ད་གི་ཡིན་ཙི་གི་ད་ཆི་ཟིག་གི་ཐོག་གི་འཇོག་ན་འཇོག་དགོ་གི་བསམ་ནི་ཟླ་སྒྲོན་གི་ད་ཚེ་ལོ་སྒུག་གི་བསྡད་ཟིག་དེ་ནས་ད་དགོང་ཁ་ཚ་ཟིག་ག་ཡིན་ཙི་གི་ད་ཚེ་ལོའི་རྟ་ཟིག་ཞོན་ནི་ཐོན་ཁྱེར་འོང་ཟིག་ད། དེའི་ཉི་མ་ཡིན་ཙི་གི་ཚེ་ལོའི་ད་སྣ་ཟིག་ད་དོམ་ཟིག་གཉིས་ཀ་སོ་དོ་ཟིག་དེ་གི་ད་ཚེ་ལོ་སི་ར་ཁུར་གི་སྒོ་ལ་མེ་ཐོན་དུས་ན། ད་ཟླ་སྒྲོན་ནམ་རྒྱུན་ནང་བཞིན་མིན་ནས་ད་ངོ་ཅིག་ཧི་གི་སྐྱོ་མདོག་གི་ཅིག་ཚུལ་འདྲ་བ་ཟིག་ལྟ་ནི་ནི་ད། ད་ཚེ་ལོ་ཅིག་སྣེ་ལེན་འདྲ་འདྲ་དེ་མོ་ཟིག་ག་མ་ཡེ་ནི་བསྡད་བསྡད་དུས་ན། ད་དེ་གི་ཚེ་ལོ་ཁུར་གི་དེའི་ཤ་དེ་སོ་མ་ར་ཧྲི་ཧོག་ནི་ད་དེའི་ཁ་ཅིག་ང་ཡ་ར་བཞག་དེ་ཡི་ད་དེ་ད་དེ་གི་ཟླ་སྒྲོན་ནས་ཁྱོད་དེ་རང་ཆི་ཟིག་མ་ཉན་ད་ད་ཆི་ཐ་ཟིག་ནི་སྐད་ཆ་ཟིག་ཞིག་དྲིས་དུས་ན། ད་དེ་གི་ཟླ་སྒྲོན་གི་ཁྱེད་ཀྱི་ཨ་མ་གཡུ་སྒྲོན་ཡིན་ཙི་གི་ད་ཐམ་མུ་ལོ་ཡོང་ནི་ད། ད་མོ་ཞིག་གི་མཛངས་ནི་ད། ད་མུ་བུ་ཚེ་ལོ་ཡིན་ཙི་གི་ད་གི་ཁྱོའི་ཁ་ཁྱེར་ལག་པ་ཡིན་ནི་ཁྱོའི་མོ་འཕྲོག་སོང་ནི་ཡིན། མོ་ཁེ་རེ་ད་གི་འདིར་ཡིན་ནི་ལུས་འདུག་སྐྱ་པོ་ཡིན་ཙི་གི་ནི་ཁྱོད་ལ་ནི་ཡིན་ཟེར་གི། ད་མོ་དེ་རང་ཞིག་གི་ད་ཞིག་གི་འདི་སྡེ་བ་དེའི་སྔུན་ནི་ཡིན་ཙི་གི་ནི་མུ་ཐོག་ག་བརྒྱུགས་ནི་མོ་ཞིག་མཛངས་ཐ། ད་འདིར་ཡིན་ན་ད་ཞིག་གི་མྱི་ཚེ་ཟིག་མ་དགོས་སྟོན་ནམ་འཛིན་ཆོད་རྒྱུ་མ་རེད། དེ་ཡིན་ན་ད་ཁྱོད་ཁྱེད་ཀྱི་ཨ་མ་སྡོམ་ནི་ན་ད་དེ་གི་མོ་སྡོམ་ནི་ད་ཁྱོད་དེ་གཉིས་ཤིག་ཐག་ཟིག་ཆོད་མ་གཏོགས་གི་ད་མོ་འདིར་གི་ནི་ཧི་གི་ཞིག་འདུག་ཟིག་ཐུབ་ས་མ་རེད། དེ་ཟེར་ནི་ད་ད་བཤད་ཙི་ཡ། དེ་དུས་ད་ཚེ་ལོས་འདང་ཟིག་རྒྱབ་ཟིག་ད་ད་ཞི་ཀོ་ཡིན་ཙི་གི་ད་རང་རང་གི་ཚེ་གང་གི་དྲིན་ཆེན་གི་མ་རེད། ད་ཞི་ཀོ་ཡིན་རུང་གི་ཡང་རང་རང་གི་ཚེ་གང་གི་བཟའ་ཚང་ཚེ་རོགས་རེད། ད་དེ་ཡིན་ན་ད་ཁོས་འདི་གཉིས་ཀྱི་ཧི་གི་སུ་སྡོམ་དགོ་ཅི་ཡང་མི་ཤེས་གི་བསམ་ནི་ད་ཅང་བཤད་རྒྱུ་འདྲ་མ་ཆི་ད་བསྡད་དེ་དེ་ཡི་དུས་ན། ད་དེ་གི་ཟླ་སྒྲོན་གི་ཚེ་ལོ་ད་ཁྱོའི་ཁ་མི་བཅག་གི། དེ་ཡིན་ན་ད་དེ་གི་ཁྱོད་ཁྱེད་ཀྱི་ཨ་མ་དེ་གི་ཁྱོའི་སྐྱུར་མ་ཐལ་ཡོད་ནི་འགྱུར་རེད། ད་ཁྱོད་ཁག་ཡོད་ནི་མ་རེད། ད་ཁྱོད་རང་གི་ཚེ་གཅིག་གི་ཨ་མ་རེད། ད་དེ་ཡིན་ན་ད་གི་གཉིས་ཀ་བཟའ་ཚང་དེ་ཁ་ཁ་ཡིན་ནི་འཐོར་བཏང་ནི་ཨ་བ་གི། དེ་མིན་ན་ད་མོ་འདིར་ཡིན་ནི་ཞིག་འདུག་དགོ་ན་ད་མོ་ཧི་གི་ནམ་ཚ་འགྱོ་ས་མ་རེད། དེ་ཟེར་ནི་བཤད་དེ་དེའི་དུས་ན་ད་ཚེ་ལོས་ཞིག་གི་འཐོར་འཇོག་ག་ར་ཟེར་མ་ནི་ད་ཚེ་ལོ་བར་ནས་ཞིག་གི་ཆེ་ལས་ཆེ་ཐུག་ནི་ད་དེ་ཡིན་ནི་འདང་རྒྱག་ནང་ལྷུང་ནི་ད་དེར་ཡིན་ནི་ད་ནམ་ཚ་དེ་ཧ་ར་འགོར་གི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 ་ད་དེའི་ཟླ་སྒྲོན་ད་གཡུ་སྒྲོན་གཉིས་ཀ་མ་ཆ་ཡ་ནི་ད་ད་ནམ་རྒྱུན་དུ་ད་དེ་གཉིས་ཀའི་དེའི་སྡེ་བ་དེའི་ནང་ནས་ད་ཞིག་གི་འཁོན་འགྲས་འཛིང་རེས་ད་དེ་ཡི་དུས་ནས། ད་དེ་གི་ཚེ་ལོ་དེ་གང་ཟིག་ག་སྡང་ཟིག་གི་སེམས་ཟིག་ག་སུན་རྒྱུ་ཟིག་ཡོང་ནི། ད་དེ་གི་ཧི་གི་ཁུར་གི་ནམ་རྒྱུན་དུ་སོང་ནི་རི་དྭགས་རྐྱང་རྐྱང་རྨོ་ནི་འདུག་རྒྱུ་མི་ད་ཁྱིམ་མ་སོ་ཅང་འཁོར་ཆེ་ཟིག་མ་བསམ་མེད། ད་དེར་ཡིན་ནི་ད་སྡོད་ནི་སྐབས་ཟིག་ག་ད་དེ་གི་ཉིན་ཚིག་ཟླ་སྒྲོན་གི་འདང་ཟིག་རྒྱབ་ཟིག་ད་ད་མོ་ཅིག་བཟའ་ཚང་ཁ་ཁ་ཡི་ད་ཟིན་ན་ནི་ད་འདི་ཚེ་ལོ་དེ་ཁ་མི་བཅག་གི། ད་དེ་འདིར་གི་ནག་ཞིག་འདུག་དགོ་ན་ནི་ད་འདི་གཡུ་སྒྲོན་དེ་མོ་ཧི་གི་འདུག་ག་མི་འཇུག་གི། ད་དེ་ཡིན་ན། ད་རང་རང་གི་རང་ཤི་རྒྱག་འཇོག་རྒྱུ་མིན་གི། ད་ཐབས་ཤེས་མེད་གི་བསམ་ནི་ད། ད་ཉིན་ཚིག་ཚེ་ལོ་རི་དྭགས་བདའ་ནས་བུད་སོང་ནས་ཤུལ་ཟིག་གི། ད་ཟླ་སྒྲོན་གི་ད་ཁུར་གཉིས་ཀྱི་ཁྱིམ་ནས་ད་མུར་གི་མུར་ག་རང་མི་དེ་ནི་ཤི་སོང་སི། དེ་ནས་ད་དགོང་ཁ་ཚེ་ལོ་སི་ར་ཡོང་ནི་ད་ད་ཁྱིམ་མ་ཞིག་ཐོན་དུས་ན་ད་ཟླ་སྒྲོན་ཤི་དོ་ནོ་རིག་དུས་ན་ད་དེ་གི་སེམས་ཟིག་སྡུག་རྒྱུ་ཟིག་ཞིག་ཡོང་ཟིག་ད། ད་ཡིན་ན་ད་ཧི་གི་ས་ཆ་འདི་ནས་སྡེ་བ་འདི་ནས་ཡིན་ཙི་གི་ནི་ཁོ་ཧི་གི་མི་འདུག་ཡིན་ན་ད་གང་ཟིག་ག་ས་ཐག་རིང་ཐག་རིང་ཟིག་ག་སྡོམ་རྒྱུ་དགོ་གི་བསམ་ནི། ད་སེམས་ཐག་ཟིག་བཅད་ཙི་ད་ཡང་མ་རྒན་ཡིན་ཙི་གི་ད་ལོ་འདྲ་ལོ་ཡོང་དགོ་ནི་རེད། ད་དེ་གི་མ་རྒན་བདག་ཡིན་ནི་འདྲ་ཡོད་ནི་མ་རེད་བསམ་དུས་ནས་ཡང་མ་རྒན་སྐྱུར་མ་ཡིན་ནི་ད་ད་ཚེ་ལོ་དེ་བར་ནས་ད་སྐབས་ལས་ཤིག་མང་རིག་ནི་དེ་ཡི་ཟིག་དེ་ནས་ད། ཚེ་ལོ་དེ་ནམ་རྒྱུན་རི་དྭགས་བདའ་ནས་སོང་། དེའི་མི་ཚད་གི་ཡིན་ཙི་གི་ད་ལོ་རེ་རེ་གི་ད་དེ་རི་དྭགས་ཟ་རྒྱུ་བོ་དེ་འགྲན་བསྡུར་ད་དེ་ཡི་དུས་ན་ད་ཚེ་ལོའི་ལོ་ཁྲིག་ཁྲིག་གི་ད་དགའ་རྟགས་མང་བླངས། ལོ་ཁྲིག་ཁྲིག་གི་ད་ཚེ་ལོ་དེ་རི་དྭགས་རྨོན་པ་དང་པོ་ཆགས། དེ་ཡིན་ན་ད་ཚེ་ལོའི་ཅིག་བྱ་དགའ་བོའུ་འདྲ་འདྲ་ད་མདའ་གཞུ་འདྲ་འདྲ་ད་དེ་མོ་གི་དགའ་རྟགས་མང་བླངས། དེར་ཡིན་ན་ད་ད་ཁིར་ཀ་ས་ཆ་དེ་ན་རྔོན་པ་ཚེ་ལོ་ཟེར་ནི་ད་ལོ་རེ་ནས་ལོ་རེ་དུ་ད་མཚན་སྙན་གྲགས་འདྲ་བོ་དེ་ཇེ་ཆེ་ཇེ་ཆེ་ཡིན་ནི་ད་ད་ཁིར་ཀ་ས་ཆ་དེ་བཀྱག་སོང་ནས། དེ་མོ་གི་ད་རྔོན་པ་མྱིང་ཅན་ཟིག་ལོག་སོང་སི། དེ་ནས་ད་ཚེ་ལོའི་འདང་ཟིག་རྒྱབ་ཟིག་ད་ད་ཁོའི་ཟླ་སྒྲོན་ནི་ད་དེར་ཡིན་ནི་རང་ཤི་རྒྱབ་བཏང་ནི་རེད། ད་འདིར་ཡིན་ནི་བསྡད་ན་ད་ཅི་ག་དོན་དག་ཟིག་མེད་གི་བསམ་ནི་ད། མ་རྒན་ཁྱི་དེ་ནི་ད་ད་ལྟའི་སྡེ་བ་དེའི་ནང་ནས་ད་བུ་དེ་ནི་ད་ད་ནི་ཧ་ལས་པའི་རོ་མཐོན་པོ་ཟིག་ད་དེའི་ཁ་ན་ཡིན་ཙིག་གི་བྲག་ད་དེ་མོ་གཡང་གཟར་ཧ་ལས་པའི་བྲག་གཟར་མོ་ཡོད་སའི་ད་དེ་མོ་ཟིག་གི་ཡ་ར་ཁ་སོང་ནི་ད་ད་དེ་ནས་ཡིན་ཙིག་གི་ན། ད་ཅིག་རྡོ་འདྲ་འདྲ་བརྩིགས། ད་དེའི་ཐོག་ཅིག་ཤིང་གི་ཡལ་ག་འདྲ་འདྲ་དེ་མོ་གི་ཁང་བ་དེ་འདྲ་ཟིག་བཀབ་འདི་ད། ད་མ་རྒན་འདི་གཉིས་ཀ་ཡིན་ཙིག་གི་ད་དེ་རི་རྩེ་ཟིག་གི་བསྡད་བཏང་སི། དེ་ནས་ད་མ་རྒན་གི་ནམ་རྒྱུན་ནང་ནས་ཅིག་ཇ་རེ་བསྐོལ་ཅིག་ཟ་མ་རེ་ལས་དེ་ཡིན་ན་ཚེ་ལོ་སྒུག་གི་བསྡད་ཙིག་གི། ཚེ་ལོ་ཡིན་ཙིག་གི་ཉིན་ཁྲིག་ཁྲིག་གི་ད་རི་མགོ་རི་དྭགས་རྔོན་ནས་སོང་ནི་ད་ད་ཁིར་ཀ་རི་དྭགས་རྔོན་རྒྱུའི་ལས་དེ་ཀྱག་ཀྱག་གི་དགའ་ནས་ད་དེ་རི་དྭགས་རྔོན་རྒྱུ་ཁིར་ཀ་ལག་རྩལ་ར་ཡོད་ནས་དེ་ཡིན་ན་ད་གཉིས་ཀ་མ་མོ་གཉིས་ཀས་ཅིག་ཧོ་ཏོག་རྒྱུ་ད་ཧ་གི་ཅིག་རྒྱབ་འཁྱག་རྒྱུ་དེ་མོ་ཟིག་ཅིག་ཧ་གི་སེམས་ཁུར་འདྲ་ཟིག་མི་དགོས་ནི་དེ་ཡིན་ན་ད། ད་དུས་ན་ད་ཉིན་གཅིག་ཟིག་ད་ཚེ་ལོ་རི་དྭགས་བདའ་ནས་སོང་ཟིག་ད། དེའི་ཉི་མ་ད་དེ་གི་ཧ་གི་རི་དྭགས་ཟིག་ཁུར་ཟིག་མ་སོད་ཟིག་དེ་ནས་ད་ནམ་ཚ་གཅིག་གི་ཟིག་སྔ་ད་ཡོད་ཟིག་དེ་མོ་ཟིག་གི་སྐབས་ཟིག་ད་ཁུར་གི་བསམ་ནི་ཁོ་དེ་རིང་འདི་ནས་ཉིན་ནས་མར་ར་བབས་ནི་ད་ད་སྲིབ་ཀྱི་ང་ནང་ཞིག་འགྱོ་དགོ་གི་བསམ་ནི་ད་མར་ར་བབས་ནི་ཡོང་དུས་ན། ད་དེའི་ལམ་ཟིག་ན་ཤ་ཟིག་ཤི་ད་ཡོད་ཟིག་ཡ། དེ་ནས་ད་ཚེ་ལོ་མར་ར་བབས་ནི་ད་དེའི་ཤ་དེའི་རྐང་བ་དེ་གཉིས་ཀ་བཅད་དེ་ནི་ད་ཁྱེར་ཁྱེར་འོང་ནི་ད་དེ་གི་ཟུར་ལ་མ་རྒན་ནས་བཞི་ནི་ཁྱོད་འདི་གི་ཅིག་ཟ་རྒྱུ་རེད་ལུས་དེ་ཆི་གི་འདུག་ད་ད་དེ་གི་ཁོ་དེ་གི་སྲིབ་ཀྱི་ང་ནང་ཡ་ར་དགོང་སྙིགས་འདྲ་ཡིན་ནི་ཁོ་རི་དྭགས་ཟིག་བདའ་ནས་སོང་ནི་ད་ད་དེ་ཡིན་ནི་ཁོ་ཟུར་ར་ཐོན་ཁྱེར་འོང་བ། དེ་ཟིན་ནི་ད་ད་དེ་གི་ཚེ་ལོ་ཡིན་ཙིག་གི་ད་མུ་མཐུད་དུ་དེའི་རི་དེའི་སྲིབ་ངོས་ཀྱི་ང་ནས་ང་རི་དྭགས་བདའ་ནས་བུད་སོང་ཟིག་དེ་ནས་ད་མ་རྒན་གི་དེའི་ཤ་དེའི་རྐང་བ་དེ་གཉིས་ཀ་ད་ལྟ་གི་མུར་གི་བཙོས་ནི་ད་ཁོ་འདྲ་བརྐོས་ནི་ད། དེ་ཡིན་ནི་ད་མུར་གི་བུ་ཚེ་ལོ་ཡོང་ལ་ཡོད་རྒྱུ་རེད་བསམ་ནི་ད་དགོང་ཁ་སྒུག་ནི་བསྡད་ཙི་ད། ད་ཧ་གི་ཚེ་ལོ་ཡོང་རྒྱུ་མ་ཡོད་ཙི། དེ་ནས་ད་མུར་གི་ཡིན་ཙི་གི་དེའི་ཤ་དེ་ཟོས་ཁོ་དེ་འཐུང་ད་དེ་ཡིན་ནི་ཅིག་བསྡད་ཙི་ད། ད་ས་མཚམས་ཟིག་ད་གཟེར་ངན་པ་ཟིག་རྒྱུག་ནི་ཧ་གི་གཟེར་གི་མ་བལྟས་ནས་ནི་ད། ད་དེ་གི་ཆི་མོ་གི་ད་ཧ་གི་བུ་རང་གི་ད་ཅང་གོ་ནི་ནི་ཡོད་ནི་མ་རེད། ད་འབུད་ས་ནི་ཡོད་ནི་མ་རེད། ད་རི་རྩེ་ཟིག་ན་ཁེ་རེ་ལུས་སྡོད་ནི་རེད། དེ་ཡིན་ནི་ད་ད་མཐའ་མཇུག་ཡིན་ཙི་གི་ད་གཡུ་སྒྲོན་ཁ་ནང་ནས་ད་ཁྲག་ནག་པོ་ཟིག་སྐྱུག་ནི་ད་ད་དེ་གི་མུར་ག་དེ་ནས་ཚེ་ལས་འདས་ནི་ཤི་སོང་ཟིག་དེ་ནས་ད་ཚེ་ལོ་ཡིན་ཙི་གི་དེའི་དགོང་ཁ་དེའི་རི་དེའི་སྲིབ་ཀྱི་ང་ནང་དགོང་སྙིགས་ཡིན་ནི་སོང་དུས་ན་ད་རི་དྭགས་གླ་ཟིག་ག་ཐུག་ནི་ད་ད་དེ་གླ་དེ་ཧ་ར་བདའ་གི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 ་སོང་ནི་ད་ད་དེའི་རི་དེའི་ཧར་རྒྱབ་གི་ཧར་རྒྱབ་དེ་ཟིག་ག་ཧ་ར་ལྷུང་སོང་ནི་ད། ད་དེའི་ནུབ་མོ་ཡིན་ཙི་གི་ནི་ད་ཚེ་ལོ་སི་ར་མ་ཐོན་ནས་ནི་ད་ད་དེ་གི་རི་མགོ་ཟིག་གི་རི་ཉལ་ཡི་བཏང་སི། ཕྱི་ཉིན་ཡིན་ཙི་གི་ད་ཚེ་ལོའི་ཤ་ཟིག་སོད་བཏང་སི། དེ་གི་ད་དེའི་ཤ་དེའི་ཤ་དེ་ཁུར་ནི་ད་ད་དེ་གི་ཁུར་ཀ་སི་ར་ཁྱིམ་མ་ཞིག་ཐོན་དུས་ན། ད་མ་རྒན་ཡིན་ཙི་གི་ནི་ད་དེ་ཁྱིམ་ན་ད་མགོ་རྔ་ཐུར་རེ་བརྗེས་ནི་ད་ཁ་ནས་ཁྲག་ནག་པོ་ཟིག་སྐྱུག་ནི་ཤི་ད་བ་ནོ་ད་ཁུར་གི་རིག་བཏང་སི། དེ་དུས་ད་ཚེ་ལོའི་སེམས་ཟིག་ག་ད་འདི་གི་རང་ཤི་འགྱོ་དགོས་སྐྱ་ཟིག་ཡོད་ནི་མ་རེད། དེ་ཆི་ཡིན་ན་བསམ་ནི་ད་ད་མ་རྒན་ཡ་ར་ཅིག་མགོ་ཟིག་སྐྱོར་ནི་ཅིག་ཧ་གི་ཟུག་ནི་འདྲ་བུད་ནི་འདྲ་ཟིག་ཡིན་ཟིག་ད་ད་ཧ་གི་ཤི་ནི་ད་སྐལ་བ་ཟིག་འགོར་སོང་ཙི། མ་རྒན་ཅང་ཧ་གི་སི་ར་གསོན་རྒྱུ་འདྲ་དེ་མོ་ཆི་ཡོད་ཧ་གི་མ་ཡོད་ཙི། དེ་ནས་ད་ཚེ་ལོའི་སེམས་སྡུག་ཟིག་ཞིག་ཡིད་བཏང་ཟིག་ད་དེ་ཡིན་ནི་དེ་གི་ད་མ་རྒན་སྐར་མ་ཁྱེར་ནི་ད་ས་ཆ་དེ་ན་དུར་ཁྲོད་ཟིག་ཡོད་ནོ་དེའི་ནང་ཁྱེར་ནི་དེའི་ད་དུར་ཁྲོད་ནང་གི་ད་དེའི་དུར་ལས་ཡིན་ནི་དེ་སུས་ཚེ་ལོ་བརྫིས་ནི་ད་ད་ཁྱོའི་མ་རྒན་ཡིན་ཙི་གི་གཅིག་གི་དུག་ལ་དུ་བསད་བཏང་ནི་ཟིག་རེད། ད་དེ་གི་ཤ་ད་དེ་སོ་ཆ་ཚང་བོ་དེ་ནག་པོ་ལོག་གི་དེ་ཡི་སོང་བ་གི་དེ་ཡིན་ན་དེ་གི་དུག་གི་གཅིག་གི་བླུགས་བཏང་ཟིག་བརྫིས་ནི་བཤད་དུས་ན། ད་དེ་གི་ཚེ་ལོའི་སེམས་ཟིག་ད་ཁོང་གཉིས་ཀ་ཧ་གི་དགྲ་ནི་མེད་དེ་རྒྱུ་ནི་མེད། ད་དེ་གི་དུག་ཟིག་བླུགས་བཅུག་ནི་ཟིག་ད་ཧ་གི་ཡོད་ནི་མ་རེད་བསམ་ནི་ད། ད་དེ་གི་ཁུར་གི་འདང་ཡོད་ན་མི་འདང་བརྒྱབ་ནི་དེ་ཡི་ཟིག་ད། ད་དེ་ཉི་མ་ཡིན་ཙི་གི་ད་ཁུར་གི་རྔོན་པ་རོགས་པ་དེ་སོ་ད་སྔོན་གི་ཁྱིམ་མཚེས་དེ་སོ་མང་ད་སྐར་ཐོག་ཡོང་ཡོད་ཙི་ད། ད་ཆ་གི་སྐད་ཆ་ཧར་བཤད་སུར་བཤད་དེ་ནི་དེ་ཡི་དུས་ན། ད་དེ་ཆ་གི་བརྫིས་ནི་ད་ཚེ་ལོ་ད་ཁྱོད་ད་བར་དུ་རི་དྭགས་བདའ་ནི་ད་ད་དེ་མོའི་སེམས་ཅན་མང་བསད་གི་བསྡད་ནོ་དེའི་ཅིག་ལས་རྣམ་སྨིན་འདྲ་གི་ཨེ་ཡིན་ན། དེ་མོའི་བརྫིས་ནི་ད་བཤད་དུས་ན། ད་ལ་ལས་བརྫིས་ནི་ད་ཅིག་རི་དྭགས་རེ་གི་ཤ་རེ་ཟོས་ནི་ད་ད་དེ་མོ་རེ་གི་ཅིག་གི་རྐྱེན་འདྲ་བོ་གི་ཤི་སྐྱ་བཞག་ནི་མིན་ན་དེ་བརྫིས་དུས་ན། ད་ཚེ་ལོ་ཁུར་གི་ཁ་རྩང་ད་ལམ་ནས་ཤ་ཟིག་ཤི་དོ་ནུ་རྐང་བ་དེ་གཉིས་ཀ་བཅད་དུ་ནི་ད་ཁྱེར་ཁྱེར་འོང་ནི་མ་རྒན་ནས་བྱིན་བཏང་ནོ་ད་དེ་དྲན་བཏང་ཟིག་ཡ། དེ་ནས་ད་ཁུར་གི་དེའི་ཤ་དེའི་ལྷག་མ་བོ་དེ་ཁྱེར་ནི་སོང་ནི་ད་ད་དེ་ནས་སྨན་པ་འགའ་ཟིག་ཡོད་ནོ་དེ་ཞིག་བསྟན་དུས་ན། ད་འདིའི་ཤ་དེ་ཡིན་ཙི་གི་དུག་ཟོས་ནི་ད་ཤི་སོང་ནི་ཟིག་རེད། ད་དེ་བརྫིས་ནི་དེའི་སྨན་པ་དེས་ཐག་བཅད་བཏང་ཟིག་ དེ་ནས་ད་ཚེ་ལོས་སེམས་སྡུག་ཟིག་ཞིག་ཡིད་བཏང་ཟིག་ད་ཚེ་ལོས་སེམས་ཟིག་ད། ད་ངའི་ཟླ་སྒྲོན་ནི་དེ་རིགས་ཡིན་ན་ད་རང་ཤི་རྒྱབ་ནི་དེ་གི་ད་གྲི་ཤི་ཡི་བཏང་ནི་རེད། ད་དེའི་མི་ཚད་གི་ངའི་མ་རྒན་ཡང་ད་འདི་རེད། གྲི་ཤི་ད་གྲི་ཤི་རེད། ད་ངས་དེ་ཤ་དེ་ཁྱེར་ཁྱེར་འོང་ནི་ད་དེ་བཟའ་ནི་གི་རྐྱེན་གི་ཤི་སོང་ནི་རེད། ད་དེ་བསམ་ནི་ཁུར་གི་འདང་དེ་རྒྱབ་དུས་ན་ཧི་གི་ད་དེ་སྡུག་བསྔལ་དེ་ཅིག་བཟོད་གླགས་འདྲ་ཟིག་མ་ཡོད་ཟིག་ད་ཅང་ཐབས་ཤེས་ཟིག་ཧི་གི་མ་ཡོད་དེ་ནི་ད། ད་ཉིན་དཀར་ཉིན་དཀར་ཡིན་ཙི་གི་ནི་རི་དྭགས་བདའ། ད་དེ་གི་ནུབ་མོ་སུ་ར་ཡོང་ནི་དེའི་ཤ་རེ་ཅིག་ཟོས་ནི་ད། ད་དེ་གི་དེའི་བྲག་མཐོན་པོའི་དེ་གཡང་གཟར་དེའི་ཁ་ནས་ད་ཁུར་ཀ་འདུག་ས་གི་ཅིག་ཁང་ལི་ཟིག་འདྲ་ཟིག་ལས་ཡོད་རྒྱུ། ད་དེའི་ནང་ནས་ད་དེ་གི་ཁུར་གི་མུ་མཐུད་དུ་ཅིག་ཧི་གི་འཚོ་བ་འདྲ་བོ་བསྐྱལ་ནི་ད་དེ་བསྡད་ཙི་ཡ། དེ་ནས་ད་དེའི་ཚེ་ལོ་འདུག་ས་བོ་དེའི་རི་རྩེ་དེ་བར་སྐབས་ཟིག་ནས་ད་དེ་མོའི་ཨ་ཁུ་ཟིག་ད་དེ་མོའི་མཚམས་པ་བ་སྒོམ་ཆེན་པ་ཟིག་ད་དེ་གི་ཐོན་ཁྱེར་འོང་ནི་ད་ཡང་ད་ཚེ་ལོ་འདུག་ས་བོའི་རྩིབ་ཟིག་ད་ཁོང་རིག་གི་དེ་མོའི་སྒྲུབ་ཕུག་འདྲ་འདྲ་དེ་མོའི་ཟིག་བཞེངས་དེ་ཡི་ད་དེ་ནི་ད་དེ་གི་སྒོམ་སྒྲུབ་ཉམས་ལེན་འདྲ་ཡི་ད་དེ་ཡི་ནི་བསྡད། ད་དེ་གི་ཚེ་ལོ་ད་གཉིས་ཀ་ཁྱིམ་མཚེས་ཡི་ད་དེ་གི་རིམ་པས་རིམ་པས་ད་དེ་གི་ཚེ་ལོ་ད་གཉིས་ཀ་ཡང་ཧ་ར་སི་ར་འབྲེལ་འདྲིས་འདྲ་བོ་ཆེན་པོ་བྱུང་ནི་ད། ད་དེ་གི་ཚེ་ལོས་ཅིག་རི་དྭགས་འདྲ་འདྲ་དེ་མོའི་ཆེ་མ་ཆུང་གསུམ་ཆི་ཟིག་རྔོན་ནི་ནི་ད། ད་ཡོང་ན་དེ་གི་ཤ་དེ་སོ་ཨ་ཁུ་ཧ་ར་ཅིག་གི་རེ་ཀི་ཡིན་ནི་ད། དེ་ཡིས་ད་དེ་གི་ཨ་ཁུ་ར་དེ་གི་ད་ཅིག་མ་འགྲོ་བ་སེམས་ཅན་ཐམས་ཅད་ད་དེ་གི་ཚེ་ལོའི་མ་རྒན་ད་ཟླ་སྒྲོན་སོ་ལ་སོགས་པ་ཀུན་པོའི་དོན་དུ་ཅིག་བསྔོ་བ་བསྔོ་སྨོན་འདྲ་གནང་། འོ་དེ་རིགས་ཡིན་ནི་ད། ད་གཉིས་ཀ་རིམ་པས་རིམ་པས་དེ་ཡིན་ནི་ད་བསྡད་དེ་ནི་ད། ད་ལོ་མང་ང་ཟིག་འགོར་སོང་ཟིག་དེ་ནས་ད་ནུབ་ཚིགས་ཟིག་ག་ཚེ་ལོའི་གཉིད་ལམ་ཟིག་རྨིས་ཟིག་ད། ད་སྔོན་གི་ཁུར་གི་ཆུང་མ་ཟླ་སྒྲོན་དེ་ད་ཧ་ཅང་གི་ཐག་རིང་ཡི་ས་ཟིག་ན་ད་དཀའ་ལས་མང་ང་རིག་སྡོད་ནི་འདྲ་འདྲ། ད་ཧ་གི་ཅིག་གོན་པ་ངན་པ་གོན་སྡོད་ནི་འདྲ་འདྲ། ད་ཅིག་ནམ་རྒྱུན་ངུ་དགོ་ནི་འདྲ་འདྲ། དེ་མོ་གི་ད་ཧ་གི་གཉིད་ལམ་སྐྱོ་བོ་ཏག་ཏག་རྨིས། དེའི་མི་ཚད་གི་ད་ཟླ་སྒྲོན་གི་བུ་ང་ཞ་ཡི་ཟིག་བཟུང་ནི་ད། ད་སི་ར་ཚེ་ལོ་ཅིག་འབོད་གོ་ནི་འདྲ་འདྲ། ཚེ་ལོའི་རྩིབ་བ་སི་ར་ཡོང་བསམ་ན་ཅིག་ཡོང་ཐུབ་གི་མེད་ནི་འདྲ་འདྲ། ཚེ་ལོ་ཧ་ར་ཅིག་ཟླ་སྒྲོན་ནས་ཐུག་ནས་རེ་འགྱོ་བསམ་ན་ཡང་ཅིག་འགྱོ་ཐུབ་གི་མེད་དེ་ཅིག་མ་ཡོད་ནི་འདྲ་འདྲ། འོ་དེ་མོ་གི་ད་གཉིད་ལམ་ཏག་ཏག་འཁྲུག་ནི་ད། དེ་ཡི་དུས་ན་ད་ལྟ་གི་ཚེ་ལོའི་ཕྱིར་ཉིན་སོང་ནི་ད། ད་ལྟ་གི་ཁུར་གི་ཁྱིམ་མཚེས་ད་དེ་སྒོམ་ཆེན་པ་ཨ་ཁུ་དེ་ད་རྒྱུ་མཚན་དེ་སོ་ཡ་ར་ཞིག་ཞུས་ནི་དེ་ཡི་དུས་ན། ད་ལྟ་གི་སྒོམ་ཆེན་པ་ཨ་ཁུ་ཚང་གི་ཕྱག་མོ་རེ་གཟིགས་དེ་ཡི་ད་དུ་ནི་ད། ད་ཟླ་སྒྲོན་དེ་ཕལ་ཆེར་ད་ཤི་ས་ཡག་པ་ཟིག་སོང་བ་རྒྱུ་མ་རེད། དེ་མི་ཚད་གི་ད་ཟླ་སྒྲོན་དེ་ཤི་གི་སྐབས་ཟླ་སྒྲོན་གི་ལུས་བའི་ཁྱོའི་ཞ་ཡི་ལ་སོགས་པ་ཡོད་རྒྱུ་རེད། ད་ཡིན་ན་ཁྱོའི་སེམས་ཁུར་མ་ཡེད་ད། ད་ལྟ་གི་ཁོས་ཅིག་རེ་འདོན་གི་འདུག་ད་དྲག་རྒྱུ་རེད་ཟེར་ནི་ད། ད་ཚེ་ལོ་སེམས་གསོ་རེ་ཡིན་ནི་དེ་ཡིན་ནི་ད། ད་ལྟ་གི་གཉིས་ཀ་མུ་མཐུད་དུ་ད་ཁྱིམ་མཚེས་ཡིན་ནི་ད་དེ་ཡིན། དེ་ནས་ད་ཉིན་ཅིག་ཚེ་ལོ་རི་དྭགས་བདའ་ནས་བུད་སོང་དུས་ན། ད་ལྟ་གི་ཨ་ཁུ་སྒོམ་ཆེན་པ་དེ་ད་སྒོམ་བརྒྱབ་ནི་དེ་ཡིན་ནི་བསྡད་སྡོད་དུས་ན་ད་ས་མཚམས་ཟིག་ག་ད་རྟ་ཟིག་འཚེར་གོ་ནི་སྐད་ཟིག་གོ་ཤག་ཟིག་དེ་དུས་ད་ཨ་ཁུ་སྒོམ་ཆེན་པ་དེ་ཅིག་སུ་ཟེར་ན་ད་ཚེ་ལོ་ནི་ཡོང་གོ་ནི་མིན་རྒྱུ་རེད། དང་ཅིག་ཡོང་མི་རན་གི་ད་དེ་བསམ་ནི་ད། ད་སྒོ་བུད་ནི་ད་ཞིག་བལྟས་དུས་ན། ད་ཨ་ཁུ་ད་དེ་ཚེ་ལོ་གཉིས་ཀ་འདུག་ས་བོ་དེའི་ཐད་གི་ད་ལུང་བ་ཟིག་གི་ནང་ཐར་ཡ་ནི་རེད། ད་སྐྱམ་ཉག་གཉིས་ཡོང་གོ་ཚུ། དེ་ནས་ད་ཨ་ཁུ་སྒོམ་ཆེན་པ་དེ་ལྟ་ཞོར་ཡི་གི་བསྡད་ཚུ། ད་མཚམས་ཟིག་ག་དེ་སྐྱམ་ཉིད་དུ་གཉིས་ཀས་ད་ཨ་ཁུ་སྒོམ་ཆེན་པ་ཡོད་ས་བོ་ད་ཚེ་ལོ་འདུག་ས་བོ་དེ་སི་ར་གཟིགས་ནི་ད་ཐོན་བཏང་ཟིག་ཡ། ད་དེ་གཉིས་ཀ་ཡིན་ཙི་གི་ཅིག་རི་དྭགས་རྔོན་ནི་རྔོན་པ་གཉིས་ཡིན་ཙི། ད་གཉིས་ཀའི་རྒྱབ་བ་དེ་གི་མདའ་གཞུ་སོ་ཁུར། ད་དེ་གི་ཀི་ག་ཀྱི་སོ་དྲངས་དེ་ཡི་ད་ཞིག་གི་ཝ་ཟིག་བསད་དེ་ནི་ད་ཤ་སྟག་ཡོད་ཙི། ཞིག་གི་དོམ་ཟིག་བསད་དེ་ནི་ད་རྟ་རྒྱབ་བ་འཕངས་ད་ཡོད་ཙི། དེ་ནས་ད་དེ་གཉིས་ཀའི་ཨ་ཁུ་རྔོན་པ་ཚེ་ལོ་འདུག་ས་བོ་ད་འདི་ཨེ་རེད་ཟེར་ནི་ད་དྲིས་དུས་ན། ད་ལྟ་གི་ཨ་ཁུས་རྔོན་པ་ཚེ་ལོ་འདུག་ས་བོ་འདི་རེད། ད་ལྟ་གི་ཁྱེད་གཉིས་ཆི་ཟིག་ཡིན་ཟེར་ནི་ད་ཧ་ར་སྐད་ཆ་དྲིས་དུས་ན། ད་ཁོང་གཉིས་ཀ་དེ་གི་ཧ་ལས་པའི་ཐག་རིང་བ་ཟིག་གི་ཡོང་ནས་དེ་མོ་གི་རྔོན་པ་གཉིས་ཡིན་ད། ཁོང་གཉིས་ཡོང་སྐབས་པོ་དེ་ད་རྔོན་པ་ཚེ་ལོ་དེས་ད་ཧ་གི་རྔོན་ཡེད་སྟངས། ད་ཧ་གི་རི་དྭགས་བསད་སྟངས་དེ་ད་ཧ་གི་དམིགས་བསལ་གི་ཅིག་ཁུར་ཀ་ཁྱད་ཆོས་དེ་ལག་རྩལ་ཡོད་ནི་དེ་མོ་ཟིག་ཡིན་ནི་རེད་ཟེར་ནི་ད། ད་ས་ཆ་གར་ས་གར་ན་ད་རྔོན་པ་ཚེ་ལོ་ཀྱག་གི་བསྡད་དོ་གི། དེ་གི་ད་ཁོང་གཉིས་རྔོན་པ་ཚེ་ལོའི་རྩིབ་ནས་ད་རི་དྭགས་རྔོན་སྟངས་གི་ལག་རྩལ་དེ་ཅིག་སྦྱངས་བསམ་ནི། དེ་གི་ད་རྔོན་པ་ཚེ་ལོས་ཅིག་ཨུ་ཚུགས་བ་བསམ་ནི་ད་ཡོང་ནི་ཡིན། དེ་ཟེར་ཟིག་ཡ། དེ་དུས་ན་ད་ཨ་ཁུའི་སེམས་ཟིག་ཡ་ཡ་ད་ཧ་གི་རྔོན་པ་ཚེ་ལོ་ཁོང་གཉིས་ཀ་ད་འདི་དབེན་པའི་རི་རྩེ་འདི་ནས་བསྡད་དེ་ནི་ད་ཧ་གི་ལོ་འདི་མོ་མང་ང་ཟིག་འགོར་སོང་ནི་རེད། ད་ཁོང་གཉིས་ཀ་ཅིག་ཧ་གི་སྐྱིད་པོ་ཟིག་འདྲ་ཟིག་ཡིན་ནི་ཅིག་ཧ་གི་ལྷིང་འཇགས་ཟིག་འདྲ་ཟིག་ཡིན་ནི་བསྡད་བསྡད་ཡོད་ད། ད་ འདི་མོ་རི་དྭགས་རྔོན་ནི་དེ་སུ་ད་གཅིག་གིས་གཅིག་ཁྲིད་གཅིག་གིས་གཅིག་ཁྲིད་ནི་ད་འདི་རིགས་ནི་འདི་རི་རྩེ་དེ།